ཡང་བོད་པའི་སྤྱི་ཚོགས་ནང་ལ་གཟའ་འཁོར་འདིའི་སྐབས་ལ་གློག་བརྙན་གསར་པ་ཞིག་ཐོན་པ་ནི། མིང་ལ་ངའི་བུ་བསྟན་འཛིན་ཞེས་པ་ཞིག་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་བྱང་རྒྱུད་དུ་དབུ་འབྱེད་དུས་སྟོན་གནང་འདུག། གཟའ་ལྷག་པའི་ཉིན་ཨ་རིའི་ནུབ་རྒྱུད་གྲོང་ཁྱེར་སྦར་ཀི་ལི་རུ་བོད་པའི་གློག་བརྙན་ཆེད་ལས་མི་སྣ་ཚུལ་ཁྲིམས་རྡོ་རྗེ་ལགས་དང་འདི་ག་རླུང་འཕྲིན་ཁང་གི་ང་ཚོའི་ལས་རོགས་བཀྲ་ཤིས་དབང་ཕྱུག་ལགས་གཉིས་ཀྱིས་བཟོས་གནང་པའི་གློག་བརྙན་གསར་པ་ངའི་བུ་བསྟན་འཛིན་ཞེས་པའི་འགྲེམས་སྤེལ་དབུ་འབྱེད་མཛད་སྒོ་གནང་འདུག། སྦར་ཀི་ལི་གི་ཁུལ་དེ་ནི་དེང་སྐབས་ཨ་རིའི་ནང་དུ་བོད་མི་མང་སའི་ས་ཁུལ་ཅིག་ཆགས་པ་དང་། བོད་མི་དང་བོད་མི་མིན་པ་སོགས་པའི་མི་300་སྐོར་ལྟད་མོ་ལ་ཕེབས་པ་དང་། དཔེ་ལྟད་མོ་ཆེན་པོ་བྱུང་། ཐུགས་རྗེ་གནང་། ཁོ་རང་དུས་དུ་ལོ་6་ཙམ་རེད། གློག་བརྙན་འཁྲབ་སྟོན་པ་གཙོ་བོ་འབའ་བ་ཚེ་རིང་རྡོ་རྗེ་ལགས་ཀྱིས་གསུངས་གསལ་ལ། ད་ལྟ་ངའི་གི་དོན་བྱ་དེ་གློག་བརྙན་འདི་ནང་ལ་ཡང་རྒན་རབ་དགའ་ཟེར་མཁན་ཞིག་ཐོན་གྱི་ཡོད། ཨ་ནི་རྒན་རབ་དགའ་ཟེར་ཡ་དེ་རྒན་གཅོད་ཞུས་བཞག་པ་བྱས། ཁོ་རང་ལ་བུ་གཅིག་ཡོད་པ་བྱས། དེ་བུ་དེ་འཚོལ་ག་ཡོང་བའི་ལོ་རྒྱུས་འདྲ་བོ་ཅིག་རེད་དེ་ནང་། གློག་བརྙན་དེའི་སྐོར་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། དེ་ནང་གློག་བརྙན་འདི་བོད་ལ་ནས་སྐུ་ཞབས་ཅིག་ཨ་ནི་ཁོ་རང་གི་ག་སོ་རེད། ཁོ་རང་མི་སྐྱ་ཡིན་པའི་སྐབས་ལ་ནི་ཨ་ནི་སྤུ་གུ་ཅིག་ཡོད་པ་བྱས་བྱས། ཨ་ནི་བྱས་ཏེ་ཁོ་རང་ཨ་ནི་སྐུ་ཞབས་འཛུལ། ཨ་ནི་འདི་སྤུ་གུ་དེ་ཨ་ནི་ག་སོ་རེད། རྒྱ་གར་བརྒྱུད་བྱས་ཨ་ནི་ཨ་རི་ལ་འཚོལ་ག་སླེབས་བྱས་བྱས་དེ་འདྲའི་གི་ཨ་ནི་སྒྲུང་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཙང་ནི་ཨ་ནི་དེ་བུ་དེ་མིང་ལ་བསྟན་འཛིན་ཟེར་གྱི་ཡོད་རེད། བསྟན་འཛིན་ཁོ་རང་ཨ་ནི་རྙེད་ཀྱི་ཡོད་དམ་མེད་ཨ་ནི་རྣམ་པ་ཚོ་གཟིགས་ན་ཨ་ནི་མཁྱེན་གྱི་རེད་ཅེས་ཞུ་ཡ་ཡིན།